རེད་དེ་འཕགས་པ་ཐུགས་རྗེ་ཆེན་པོ་ཕྱག་སྟོང་སྤྱན་སྟོང་གི་ཨེ་ནི་དབང་གི་སྔོན་འགྲོ་སྟ་གོན་འབུལ་ཡ་བྱས། བྱས་ནས་ཨེ་ནི་ད་དེ་རིང་ཁ་སང་དྲ་རྒྱའི་ཐོག་ནས་ངས་སྐད་ཆ་བཤད་པ་དེ་ཚོ་གྲས་དེ་ག་ས་ག་ལ་བར་དུ་འགྲོ་བསྡད་ཀྱི་ཡོད་རེད་པ། བྱས་ཙང་ཀ་ང་ཚོ་རྩད་གཅོད་བྱེད་མཁན་དེ་འདྲས་བྱུང་། ཨེ་ནི་བོད་ནང་ལ་ཡོད་བསྡད་པ་དང་ལྷག་པར་རྒྱ་ནག་ནང་ལ་ཡོད་བསྡད་པ་དེ་འདྲས་ཀྱི་ཨེ་ནི་སྤྱན་རས་གཟིགས་ཀྱི་ཐུགས་རྗེ་ཆེན་པོའི་དབང་ཨེ་ནི་ཐོབ་ཡ་ཐུབ་ཀྱི་རེད་པས། དེ་ཐུབ་ཀྱི་རེད་བྱས་ཡིན། ལུས་པོ་ཕར་ཚུར་རྒྱང་འབད་བྱས་ཡོད་རེད་དེ་ཡིན་ནའི་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་པ་ཡིན་ན་ད་གའི་ཐོག་ནས་ངས་བོད་པ་གཅིག་པོ་མ་ཡིན་པ་ཨེ་ནི་གང་ལྟར་ཨེ་ནི་སྤྱིར་ཨེ་ནི་ཁམས་གསུམ་གྱི་སེམས་ཅན་ཐམས་ཅད་ཡང་སྒོས་བོད་ཁ་བ་གངས་ཅན་གྱི་ཨེ་ནི་ད་འཕགས་པ་སྤྱན་རས་གཟིགས་རང་གི་གདུལ་ཞིང་། ཨེ་ནི་དེའི་ཆོས་གྲོགས་རྒྱ་ནག་ནང་གི་ད་ནང་པ་དེ་འདྲས་ཀྱི་བོད་ཀྱི་དད་མོས་ཡོད་བསྡད་པ་ཚང་མ་ལོ་ངས་མིག་འོག་ལ་བཅུག་བྱས་ཨེ་ནི་དབང་བྱས་ཡིན། ཨེ་ནི་ཁྱེད་རང་ཚང་མ་ལོ་ཨེ་ནི་ས་ཆ་སྡོད་ས་ཉེ་འགྱངས་ཀྱི་ཁྱད་ཡོད་མ་རེད། གང་ལྟར་དད་པ་དང་དམ་ཚིག་ལ་ཁོ་ས་མཚམས་ཡོད་མ་རེད། བྱས་ཙང་ཀ་ཁྱེད་རང་ཚོ་བོད་ནང་ལ་ཡོད་བསྡད་པའི་ཨེ་ནི་ང་རང་ཚོ་བོད་རིགས་ཨ་ཅག་ཅག་འདི་རྒྱ་རིགས་མང་པོ་ཅིག་གིས་དོ་སྣང་བྱེད་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ཨེ་ནི་ངས་མིག་འོག་ལ་ཡོད་དེ་ཡིན་དུས་ཚང་མ་ལོ་མིག་འོག་ལ་བཅུག་གི་ཡིན་འདུག་ཟིན་ད།